གསུམ་པ་སྡོམ་གསུམ་ཁ་སྐོང་བཤད་པ་ལ། རྩ་བའི་ས་བཅད་གསུམ། བརྩམ་པ་དང་བརྗོད་པ་ཀླད་ཀྱི་དོན། བརྩམ་པར་བྱ་བ་གཞུང་གི་དོན། བརྩམས་པ་མཐར་ཕྱིན་འཇུག་པའི་དོན་དང་གསུམ་ཡོད་པའི་ནང་ནས། གཉིས་པ་བརྩམ་པར་བྱ་བ་གཞུང་དོན་བཤད་པ་ལ། རྩ་བའི་ས་བཅད་གཉིས། སྡོམ་གསུམ་དོན་གསུམ་ངོས་བཟུང་བའི་སྒོ་ནས་ལུས་མདོར་བསྟན། ལུང་རིགས་ཀྱི་རྣམ་པར་དཔྱད་པའི་སྒོ་ནས་ཡན་ལག་རྒྱས་པར་བཤད་པ་གཉིས་ཡོད་པའི་ནང་ནས་གཉིས་པ། ལུང་རིགས་ཀྱི་རྣམ་པར་དཔྱད་པའི་སྒོ་ནས་ཡན་ལག་རྒྱས་པར་བཤད་པ་དང་། གཞིའི་སྐབས་ལམ་གྱི་སྐབས་འབྲས་བུའི་སྐབས་དང་གསུམ་ཡོད་པའི་ནང་ནས་གཉིས་པ་ལམ་གྱི་སྐབས་ལ་རྩ་བའི་ས་བཅད་གཉིས། ལམ་གྱི་རྣམ་གཞག་ཅི་རིགས་བསྟན། སྡོམ་པ་གསུམ་གྱི་ལམ་སོ་སོར་བཤད་པ་གཉིས་ཡོད་པའི་ནང་ནས་གཉིས་པ། སྡོམ་པ་གསུམ་གྱི་ལམ་སོ་སོར་བཤད་པ་ལ་རྩ་བའི་ས་བཅད་གསུམ། སོ་ཐར་གྱི་སྡོམ་པའི་སྐབས། བྱང་སེམས་ཀྱི་སྡོམ་པའི་སྐབས། རིག་འཛིན་གྱི་སྡོམ་པའི་སྐབས་དང་གསུམ་ཡོད་པའི་ནང་ནས། གཉིས་པ་བྱང་སེམས་ཀྱི་སྡོམ་པའི་སྐབས་ལ་རྩ་བའི་ས་བཅད་བཞི། རྣམ་གཞག་ཅི་རིགས་བསྟན། ཉམས་ལེན་གྱི་གཙོ་བོ་ངོས་བཟུང་། དེ་ལ་ལོག་པར་རྟོག་པ་དགག་པ། གནད་ཀྱི་དོན་བསྡུས་ཏེ་བསྟན་པ་དང་རྩ་བའི་ས་བཅད་གསུམ་པོ་ཡོད་པ་ནས། དེ་ལ་ལོག་པར་རྟོག་པ་དགག་པ་ལ་རྩ་བའི་ས་བཅད་གཉིས། སྤྱོད་པ་བདག་གཞན་བརྗེ་བ་ལ་ལོག་རྟོག་དགག་ལྟ་བ་མཐའ་བཞི་སྤྲོས་བྲལ་ལོག་རྟོག་དགག་པ་གཉིས་ཡོད་པའི་ནང་ནས་གཉིས་པ་ལྟ་བ་མཐའ་བཞི་སྤྲོས་བྲལ་ལོག་རྟོག་དགག་པ་ལ་རྩ་བའི་ས་བཅད་གཉིས། ཐོས་བསམ་གྱི་ངེས་ཤེས་སྐྱེ་ཚུལ་ལ་ལོག་རྟོག་དགག་སྒོམ་པའི་ཉམས་སུ་བླང་ཚུལ་ལ་ལོག་རྟོག་དགག་པ་གཉིས་ཡོད་པའི་ནང་ནས་དང་པོ། ཐོས་བསམ་གྱི་ངེས་ཤེས་སྐྱེ་ཚུལ་ལ་ལོག་རྟོག་དགག་པ་ལ་རྩ་བའི་ས་བཅད་གཉིས། དོན་དམ་པར་མཐའ་བཞི་སྤྲོས་བྲལ་མི་འདོད་པ་དགག་ཀུན་རྫོབ་མཐའ་བཞི་སྤྲོས་བྲལ་འདོད་པར་སྨྲ་བ་དགག་བྱེད་པའི་སྐྱེས་བུ་སྤྱོད་ཡུལ་རྣམ་གྲངས་ལ་ཡོད་མེད་སོ་སོར་ཕྱེ་བ་དགག་ཆོས་དང་གང་ཟག་གི་ཐ་སྙད་དུ་ཡོད་པ་དགག་པ་བཞི་ཡོད་པའི་ནང་ནས་དང་པོ་བཤད་པའི་སྐབས། དེ་ལ་ཕྱོགས་སྔ་མ་བྱུང་དེ་དགག་པ་གཉིས་ཡོད་པའི་ནང་ནས། གཉིས་པ་དེ་མོའི་སྐབས། དེ་དགག་པ་ལ། དགག་པར་དམ་བཅས་པ་དང་དགག་པ་དངོས་གཉིས་ཡོད་པའི་ནང་ནས། གཉིས་པ་དགག་པ་དངོས། དགག་པ་དངོས་ལ་མཐའ་བཞི་སྤྲོས་བྲལ་རྒྱ་ནག་གི་ལྟ་བར་འདོད་པ་དགག་པ། བདེན་པ་བཀག་དང་མཐར་ཐུག་ལྟ་བ་མཐར་ཐུག་འདོད་པ་དགག་པ། ཐེག་པ་གསུམ་གྱི་རྟོག་བཅས་ལྟ་བ་ལ་ཁྱད་པར་མེད་པ་དགག་པ། ཐལ་རང་གཉིས་ཀྱི་དོན་དམ་གྱི་ལྟ་བ་ལ་ཁྱད་པར་ཡོད་པ་དགག་པ། དབུ་མའི་ལྟ་བ་ཚེ་དགག་པ་གཉིས་ཀྱི་རྣལ་མ་གོ་བ་དགག་པ་དང་རྩ་བའི་ས་བཅད་ལྔ་ཡོད་པའི་ནང་ནས་དང་པོ་བཤད་པའི་སྐབས། དང་པོ་བཤད་པའི་སྐབས་རེད། དང་པོ་དེ་འདིར་བ། དེ་ནས་མཐའ་བཞི་སྤྲོས་བྲལ་རྒྱ་ནག་གི་ལྟ་བར་འདོད་པ་དགག་པ་རེད། དེ་ལ་ས་བཅད་གཉིས། རིགས་པས་དཔྱད་པ་དང་མ་དཔྱད་པའི་ཁས་ལེན་ཚུལ་མི་མཚུངས་པར་བསྟན་པ། དེ་གཉིས་མཚུངས་ན་ཧ་ཅང་ཐལ་བ་གཉིས་ཡོད་པའི་ནང་ནས་དེ་གཉིས་མཚུངས་ན་ཧ་ཅང་ཐལ་བ་བཤད་པའི་སྐབས། དེ་ལ་དེ་ནས་ཐལ་བ་དངོས་བཤད་པ་དང་ཉེས་སྤོང་གི་ལན་བཤད་པ་གཉིས་ཡོད་པའི་ནང་ནས། དང་པོ་ཐལ་བ་དངོས་བཤད་པའི་སྐབས། ཐལ་བ་དངོས་བཤད་པ་ལ་རྩ་བའི་ས་བཅད་གསུམ། དཀོན་མཆོག་བརྩེགས་པའི་མདོ་ལ་ཧ་ཅང་ཐལ་བ། ཏིང་འཛིན་རྒྱལ་པོ་སོགས་ལ་ཧ་ཅང་ཐལ་བ། བསྟན་བཅོས་ཆེན་པོ་རྣམས་ལ་ཧ་ཅང་ཐལ་བ་གསུམ་ཡོད་པའི་ནང་ནས་དང་པོ། དཀོན་མཆོག་བརྩེགས་པའི་མདོ་ལ་ཧ་ཅང་ཐལ་བ་ཟེར་ཏེ། ད་འདི་དཀོན་མཆོག་བརྩེགས་པའི་མདོ་ལ་ཧ་ཅང་ཐལ་བ་ཟེར་ཏེ། དཀོན་མཆོག་བརྩེགས་པའི་མདོའི་ནང་དུ་མཐའ་བཞི་སྤྲོས་བྲལ་གྱི་ལྟ་བ་གསུངས་ཡོད་རེད། འདི་ཨ་ནི་རྒྱ་ནག་ཧྭ་ཤང་གི་ལྟ་བ་ཆགས་འགྲོ་གི་རེད་གསུངས་པ་རེད། དེ་རེད། དཀོན་མཆོག་བརྩེགས་པའི་མདོ་ལ་ཧ་ཅང་ཐལ་བ་ཟེར་ཏེ། དཀོན་མཆོག་བརྩེགས་པའི་མདོའི་ནང་དུ་ཧྭ་ཤང་གི་ལྟ་བ། དཀོན་མཆོག་བརྩེགས་པའི་མདོའི་ནང་དུ་མཐའ་བཞི་སྤྲོས་བྲལ་གྱི་ལྟ་བ་གསུངས་ཡོད་པ་ཡིན་དུས། ད་འདི་ནི་རྒྱ་ནག་གི་ལྟ་བ་ཆགས་འགྲོ་གི་རེད་གསུང་གི་ཡིན་པ་ལ། ཨ་ནི་དཀོན་མཆོག་བརྩེགས་པའི་མདོ་ལ་ཧ་ཅང་ཐལ་བ་ཟེར་བ་རེད། ད་འདི་བཤད་རེད། གཞན་ཡང་དཀོན་མཆོག་བརྩེགས་པ་ལས། ཡོད་མེད་གཉིས་པོ་མཐའ་རེ་རེ། བྱས་ནས་དབུས་ནི་དབུ་མ་སྟེ། དེའང་གཏན་མེད་བརྗོད་མེད་པར། གསུངས་པ་དེའང་རྒྱ་ནག་གི། ལྟ་བ་ཉིད་དང་ཁྱད་མེད་གྱུར་ཟེར། ད་དང་པོ་ང་ཚོ་བཤད་ན། དེ་ནས་སྐྱོན་གཞན་ཡང་། དཀོན་མཆོག་བརྩེགས་པའི་མདོ། དཀོན་མཆོག་བརྩེགས་པ་ལས་ཏེ་འཕགས་པ་དཀོན་མཆོག་བརྩེགས་པའི་མདོའི་ནང་དུ། ཡོད་མེད་གཉིས་པོ་མཐའ་རེ་རེ་བྱས་ནས་ཏེ། ཡོད་པ་ཡང་བདེན་པར་ཡོད་པ་ཡང་མཐའ། བདེན་པར་མེད་པ་ཡང་མཐའ། གསུངས་ནས་དབུས་ནི་དབུ་མ་ཟེར། དེ་ཉིད་བཀག་པའི་དབུ་མ་དེ་ཆོས་ཀྱི་གནས་ལུགས་ཡིན་ཞེས་པ་རེད། དེ་འདྲ་བའི་ཆོས་ཀྱི་གནས་ལུགས་དབུ་མ་དེ་ཡང་གཏན་མེད་བརྗོད་མེད་པར་ཏེ། སོ་སོའི་སྐྱེ་བོའི་སྒྲ་རྟོག་གི་ཡུལ་དུ་གྱུར་ཐུབ་ཀྱི་མ་རེད་ཞེས་གསུངས་པའི་སྐབས་ཀྱི་རྒྱ་ནག་གསུངས་པའི་སྐབས་ཀྱི་མཐའ་བཞི་སྤྲོས་བྲལ་གྱི་ལྟ་བ་དེ་ཡང་ཁྱེད་ལྟར་ན་རྒྱ་ནག་གི་ལྟ་བ་ཉིད་དང་ཁྱད་མེད་གྱུར་ཟེར་ན། ཨ་ནི་རྒྱ་ནག་གི་ལྟ་བ་དང་གཅིག་པ་གཅིག་རྐྱང་ཆགས་འགྲོ་གི་རེད་ཟེར་གི་རེད། ད་ཁ་ཐུག་ཐག་གཅོད་དེ་ཚོ་མ་འགྲིག་པར་བཤད་པ་རེད། དེ་ཡང་བསྐྱར་ཞུས་ན། ཡོད་མེད་གཉིས་པོ་མཐའ་རེ་རེ་བྱས་ནས་བར་དུ་མཚམས་གཅིག་བཅད། དབུས་ནི་དབུ་མ་སྟེ་ཟེར་མཚམས་གཅིག་བཅད། དེའང་གཏན་མེད་བརྗོད་མེད་པར་གསུངས་པ་དེའང་མཚམས་བཅད། རྒྱ་ནག་གི་ལྟ་བ་ཁྱད་མེད་གྱུར་ཟེར་མཚམས་བཅད། ཨ་ནི་ཡོད་མེད་གཉིས་པོ་མཐའ་རེ་རེ་བྱས་ནས་ཏེ། བདེན་པར་གྲུབ་པ་ཡང་དགག་བྱ་ཡིན་པའི་མཐའ། བདེན་པར་མེད་པ་ཡང་དགག་བྱ་ཡིན་པའི་མཐའ། ཡིན་པར་ཐག་བཅད། དབུས་ནི་དབུ་མ། དེ་ལྟ་བུའི་མཐའ་གཉིས་པོ་བཀག་པའི་གནས་ལུགས་དེ་ཆོས་ཀྱི་གནས་ལུགས་རེད་ཟེར་དགོས་རེད། དེ་ཡང་བརྗོད་མེད་པར་གསུངས་པ་དེ་ཡང་སྟེ། དེ་ལྟ་བུའི་དེ་ནི་ཆོས་ཀྱི་གནས་ལུགས་དེ་ཡང་གཏན་མེད་བརྗོད་མེད་པར་ཏེ། སོ་སོའི་སྐྱེ་བོའི་སྒྲ་རྟོག་ཡུལ་དུ་གྱུར་ཐུབ་ཀྱི་མ་རེད་ཞེས་གསུངས་པའི་ སྐབས་ཀྱི་མཐའ་བཞི་སྤྲོས་བྲལ་ལྟ་བ་དེ་ཡང་ཁྱེད་རང་ལྟ་ན་རྒྱ་ནག་ལྟ་བ་ཉིད་དང་ཁྱད་མེད་འགྱུར་ཟེར་ན་རྒྱ་ནག་ཧྭ་ཤང་གི་ལྟ་བ་ཆགས་འགྲོ་གི་རེད་གསུངས་པ་རེད། ད་འདི་ང་ཚོ་མཐའ་དཔྱོད་སྒྲིག་བཤད་པ་ཡིན་ན་ནི་དེ་ནི་དཀོན་མཆོག་བརྩེགས་འདི་རེད། གཞན་ཡང་དཀོན་མཆོག་བརྩེགས་པ་ལ་ཡོད་མེད་གཉིས་པོ་མཐའ་རེ་རེ་བྱས་ནས་དབུས་ནི་དབུ་མ་དང་དེའང་གཏན་མེད་བརྗོད་མེད་གསུངས་པ་དེའང་བར་དུ་ཆོས་ཅན་རེད། རྒྱ་ནག་གི་ལྟ་བ་ཉིད་དང་ཁྱད་མེད་འགྱུར་ཟེར་ན་ཐལ་བ་རེད། རྟགས་ཁ་འཕེན་རྒྱུ་རེད། བྱས་ཙང་ད་ག་སོ་རེད། དཀོན་མཆོག་བརྩེགས་པ་ལས་ཏེ། འཕགས་པ་དཀོན་མཆོག་བརྩེགས་པའི་མདོའི་ནང་དུ། ཡོད་མེད་གཉིས་པོ་མཐའ་རེ་རེ་བྱས་ནས་ཏེ། ཡོད་མེད་གཉིས་ཀ་དགག་བྱའི་མཐའ་ཡིན། དབུས་ནི་དབུ་མ་སྟེ། དེ་ལྟ་བུའི་མཐའ་གཉིས་ཀ་བཀག་པའི་དབུ་མ་དེ་ཆོས་ཀྱི་གནས་ལུགས་ཡིན། དེའང་གཏན་མེད་བརྗོད་མེད་པར་གསུངས་པ་དེའང་སྟེ། དེ་འདྲའི་གནས་ལུགས་དེ་སོ་སོའི་སྐྱེ་བོའི་སྒྲ་རྟོག་ཡུལ་དུ་གྱུར་ཐུབ་པ་མ་ཡིན་གསུངས་པའི་ཆོས་ཀྱི་གནས་ལུགས་ཨ་ནི་སྤྲོས་བྲལ་དེའང་ཆོས་ཅན་ཟེར་བ་རེད། རྒྱ་ནག་གི་ལྟ་བ་ཉིད་དང་ཁྱད་མེད་འགྱུར་ཏེ། རྒྱ་ནག་གི་ཧྭ་ཤང་གི་ལྟ་བ་དང་གཅིག་པ་གཅིག་རྐྱང་ཡིན་པར་ཐལ་ཟེར་བ་རྟགས་ཁ་འཕེན་རྒྱུ་རེད། མཐའ་བཞིའི་སྤྲོས་པ་མཐའ་དག་བཀག་པའི་ལྟ་བ་དེ་ཡིན་པའི་ཕྱིར། དེ་ནི་ཁྱབ་པ་ཞལ་གྱིས་བཞེས། འདོད་ན་དེ་ནི་ཧ་ཅང་ཐལ་འགྲོ་གི་རེད་ཟེར་བ་རེད། དེར་ཆགས་འགྲོ་གི་རེད། ཨ་ནི་ད་ས་བཅད་གཉིས་པ། ཏིང་འཛིན་རྒྱལ་པོ་སོགས་ལ་ཧ་ཅང་ཐལ་བ། སོགས་ཁོངས་ནང་ལ་གཉིས་ཡོད་རེད། སོགས་ཟེར་དེ་དང་པོར་བྱས་པའི་གཞན་རྣམས་ཞེས་པའི་དོན་དག་རེད། ཧ་ཅང་ཐལ་བ་འགྲོ་ས་དེ་ཏིང་འཛིན་རྒྱལ་པོའི་མདོ་དང་པོར་བྱས་པའི་གཞན། དེ་ནས་ག་སོགས་རེད། ཤེར་ཕྱིན་གྱི་མདོ་དང་། རྒྱུད་སམ་བུ་ཊ་ལ་ཧ་ཅང་ཐལ་གྱི་རེད་ཞེས་པའི་དོན་དག་རེད། སོགས་ཟེར་ཏེ། ཨ་ནི་ཏིང་འཛིན་གཉིས་པ་ཏིང་འཛིན་རྒྱལ་པོ་སོགས་ལ་ཧ་ཅང་ཐལ་བ་ཟེར་ན། ཏིང་ངེ་འཛིན་རྒྱལ་པོའི་མདོའི་ནང་དུ་མཐའ་བཞི་སྤྲོས་བྲལ་གྱི་ལྟ་བ་གསུངས་པ་རེད། དེ་ཡང་ཧྭ་ཤང་ལྟ་བ་ཆགས་ཀྱི་འདུག་སོགས་ནང་ལ། དེ་ནས་ཤེར་ཕྱིན་གྱི་མདོའི་ནང་དུ་མཐའ་བཞི་སྤྲོས་བྲལ་གྱི་ལྟ་བ་གསུངས་པ་རེད། དེ་ཡང་ཧྭ་ཤང་ལྟ་བ་ཆགས་ཀྱི་འདུག་སམ་བུ་ཊའི་རྒྱུད་ནང་དུ་དེ་ནས་མཐའ་བཞི་སྤྲོས་བྲལ་ལྟ་བ་གསུངས་པ་རེད། དེ་ཡང་རྒྱ་ནག་ཧྭ་ཤང་ལྟ་བ་ཆགས་འགྲོ་གི་རེད་གསུང་རྒྱུ་ཡིན་པ་ལ། ཏིང་འཛིན་རྒྱལ་པོ་སོགས་ལ་ཧ་ཅང་ཐལ་བ་ཟེར་བ་རེད། ད་དེ་བཤད་པར་དང་པོ་དེ། ཏིང་འཛིན་རྒྱལ་པོ། དེ་བཞིན་ཏིང་འཛིན་རྒྱལ་པོ་ལས། ཡོད་མེད་གཙང་དང་མི་གཙང་སོགས། ཐ་སྙད་ཡིན་ཕྱིར་དེ་སྤངས་ནས། དབུས་ལའང་མི་གནས་གསུངས་པ་དང་བར་དུ་ཕྱིན་པ་རེད། འདིའི་སྐབས་ལ་ཆོས་ཅན་རྐྱང་པ་རེད། ཁ་ཐུག་འགྲེལ་པ་བརྒྱབ་ན་དེ་རང་རེད། མེད་ན་ཆོས་ཅན་རྐྱང་པ་རེད། ཐལ་བ་འགྲིག་ན། དེ་བཞིན་དུ་ཏིང་ངེ་འཛིན་རྒྱལ་པོ། ཏིང་འཛིན་རྒྱལ་པོ་ལས་ཟེར་ན། དེ་བཞིན་དུ་ཏིང་འཛིན་རྒྱལ་པོའི་མདོའི་ནང་དུ། ཡོད་མེད་གཙང་དང་མི་གཙང་སོགས། ཐ་སྙད་ཡིན་ཕྱིར་དེ་སྤངས་ནས་ཏེ། བདེན་པར་ཡོད་པ་འཛིན། བདེན་པར་ཡོད་པ། བདེན་པར་མེད་པ། གཙང་བ། མི་གཙང་བ་ལ་སོགས་པ་ཐམས་ཅད་དགག་བྱའི་མཐའ་ཡིན་ཟེར་བ་རེད། ད་དེ་ཉིད་འགོག་དགོས་པ་མ་ཟད་ཟེར། དེ་ཉིད་ད་ཡོད་པ་དང་མེད་པ་དེ་ཉིད་བཀག་དགོས་པ་མ་ཟད། དབུས་ལའང་མི་གནས་གསུངས་པ་དང་ཟེར་ན། དེ་ནས་དབུས་ལ་མི་གནས་གསུངས་པ་དང་སྟེ། དེ་ནས་བདེན་ཡིན་བདེན་མེད་གཉིས་ཀ་ཡིན་པ་དེའང་འགོག་དགོས་གསུངས་པ་རེད། དེ་འདྲའི་འགོག་དགོས་གསུངས་པའི་ཨ་ནི་ལྟ་བ་དེ་ཆོས་ཅན་ཟེར་བ་རེད། བྱས་ཙང་གཙང་དང་མི་གཙང་། ཡོད་མེད་གཙང་དང་མི་གཙང་སོགས་ཐ་སྙད་ཡིན་ཕྱིར་དེ་སྤངས་ནས་ཏེ། ད་བདེན་པར་ཡོད་པ། བདེན་པར་མེད་པ། གཙང་བ། མི་གཙང་བ་ཚང་མ་དགག་བྱའི་མཐའ་ཡིན་ཙང་། དེ་ནས་བདེན་བདེན་མེད་དེ་ཉིད་འགོག་དགོས་པ་མ་ཟད། དབུས་ལའང་མི་གནས་གསུངས་པ་དང་སྟེ། དེ་ནས་བདེན་བདེན་མེད་གཉིས་ཀ་ཡིན་པ་དེའང་འགོག་དགོས་གསུངས་པའི་ཨ་ནི་ཆོས་ཀྱི་གནས་ལུགས་ལྟ་བ་དེ་ཆོས་ཅན་ཟེར་བ་རེད། ད་ཐལ་བ་དང་དེ་ནས་ཆོས་ཅན། དེ་ནས་ཐལ་བ་དང་རྟགས་ཁ་འཕེན་རྒྱུ་རེད། རྒྱ་ནག་ཧྭ་ཤང་གི་ལྟ་བ་དང་གཅིག་པ་གཅིག་རྐྱང་ཡིན་པར་ཐལ། ཨ་ནི་མཐའ་བཞིའི་སྤྲོས་པ་མཐའ་དག་བཀག་པའི་ལྟ་བ་ཡིན་པའི་ཕྱིར་ཟེར་ཕྱིན་པ་རེད། དེ་ཏིང་འཛིན་རྒྱལ་པོའི་མདོ་ལ་ཧ་ཅང་ཐལ་བ་རེད། ད་དེ་ནི་ཤེར་ཕྱིན་གྱི་མདོ་ལ་ཧ་ཅང་ཐལ་བ་ཆགས་རེད། ཡུམ་ལས་སྟོང་དང་མི་སྟོང་སོགས། གཉིས་ལ་དཔྱོད་པ་ཐམས་ཅད་མཚན་མར་སྤྱོད་པར་གསུངས་པ་དང་བར་དུ་ཕྱིན་པ་རེད། འདི་ཚང་མ་ཆོས་ཅན་རེད། ཡུམ་ཟེར་ན་ཤེར་ཕྱིན་གྱི་མདོའི་ནང་དུ། སྟོང་དང་མི་སྟོང་གཉིས་ལ་དཔྱོད་པ་ཐམས་ཅད་ནི་སྟེ། ཨ་ནི་བདེན་པར་འཛིན་པ། བདེན་པར་འཛིན་པ། བདེན་པར་མི་འཛིན་པ་ལ་སོགས་པའི་འཛིན་པ་ཐམས་ཅད་མཚན་མར་སྤྱོད་པ། མཚན་འཛིན་ཡིན། བྱས་ཙང་མཚན་འཛིན་དེ་བཀག་དགོས་པ་ལ་ཡུལ་བཀག་དགོས། ཡུལ་བཀག་པ་ལ་ཡོད་མེད་གཉིས་ཀ་གཉིས་མིན། བཀག་དགོས་གསུངས་པའི་མཐའ་བཞི་སྤྲོས་བྲལ་གྱི་ལྟ་བ་དེ། དེའང་ཁྱེད་རང་ལྟར་ན་རྒྱ་ནག་ཧྭ་ཤང་གི་ལྟ་བ་ཆགས་འགྲོ་གི་འདུག་ཟེར་བ་རེད། ཡུམ་ལས་སྟོང་དང་མི་སྟོང་སོགས། གཉིས་ལ་དཔྱོད་པ་ཐམས་ཅད་ནི། མཚན་མར་སྤྱོད་པར་གསུངས་པ་དང་ཟེར་ན། ཡུམ་ཟེར་ན་ཤེར་ཕྱིན་གྱི་མདོའི་ཡུམ་ལས་ཏེ་ཤེར་ཕྱིན་གྱི་མདོའི་ནང་དུ། སྟོང་དང་མི་སྟོང་སོགས་གཉིས་ལ་དཔྱོད་པ་ཐམས་ཅད་ནི་སྟེ། དེ་ནས་བདེན་པར་སྟོང་ཉིད་རེད་བསམ་ན་ཡང་རེད། བདེན་གྲུབ་ཏུ་རེད། ད་སྟོང་ཟེར་ན་སྟོང་ཉིད་བསམ་པ་རེད། དཔྱོད་པ་ཟེར་ན་འཛིན་པ་རེད། སྟོང་དང་མི་སྟོང་སོགས་གཉིས་ལ་དཔྱོད་པ་ཟེར། ད་དཔྱོད་པ་ཟེར་ན་འཛིན་པའི་དོན། འདི་སྟོང་པའོ་སྙམ་དུ་དཔྱོད་པ་དེ་འཛིན་པ། མི་སྟོང་ཟེར་ན་བདེན་གྲུབ། འདི་མི་སྟོང་པ་བདེན་པར་གྲུབ་པ་རེད་འདུག་སྙམ་དུ་དཔྱོད་པ་དེ་ཟེར་ནས་དཔྱོད་པ་དེ་བསམ་པ། བསམ་པ་རེད། འཛིན་པ་རེད། འཛིན་པ་བྱེད། སོགས་ཁོངས་ནང་ལ་དེ་ནས་གཉིས་ཀ་འཛིན་པ། གཉིས་མེད་དུ་འཛིན་པ་ལྟ་བུ་ཡོད་རེད། མདོར་ན། ཡུམ་ལས་སྟོང་དང་མི་སྟོང་སོགས་གཉིས་ལ་དཔྱོད་པ་ཐམས་ཅད་ནི་སྟེ། དེ་ནས་ཤེར་ཕྱིན་གྱི་མདོའི་ནང་དུ། སྟོང་ཉིད་རེད་བསམ་པ་དང་། སྟོང་ཉིད་མ་རེད་བདེན་གྲུབ་རེད་བསམ་པ་དང་། གཉིས་ཀ་རེད་བསམ་པ་དང་གཉིས་མེད་རེད་བསམ་པ་ཚང་མ་མཚན་མར་དཔྱོད་པ་མཚན་འཛིན་རེད། བྱས་ཙང་མཚན་འཛིན་དེ་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་པ་ལ་དེ་ནི་གེགས་བར་ཆད་ཆེན་པོ་རེད། དེ་ལྟ་བུའི་དེ་ནི་བློ་དེ་བཀག་པ་ལ་ཡུལ་བཀག་དགོས་རེད། ཡུལ་དེ་ཡོད་མེད་གཉིས་ཀ་གཉིས་མེད་དེ་རེད། འདི་བཀག་པའི་ལྟ་བ་ད་ཤི་ཐ་སྤྲོས་བྲལ་དེ་དགོས་ཀྱི་རེད་གསུངས་པ་དེ། ཨ་ནི་ཁྱེད་རང་ལྟར་ན་ཧ་ཅང་གི་ལྟ་བ་ཆགས་འགྲོ་གི་འདུག་ཟེར་བ་རེད། ད་ང་ཚོ་ཐལ་གཅོད་སྒྲིག་བཞག་པ་ཡིན་ན་འདི་ཚང་མ་ཆོས་ཅན་རེད། དེ་ཡུམ་ལས་སྟོང་དང་མི་སྟོང་སོགས་གཉིས་ལ་དཔྱོད་པ་ཐམས་ཅད་ནི་མཚན་མར་དཔྱོད་པར་གསུངས། སྟོང་དང་མི་སྟོང། སྟོང་དང་མི་སྟོང་སོགས་གཉིས་ལ་དཔྱོད་པ་ཐམས་ཅད་ནི་སྟེ། ཆོས་ཅན་ཟུར་གྱི་ཤེར་ཕྱིན་གྱི་མདོའི་ནང་དུ་སྟོང་ཉིད་ཡིན་བསམ་པ་དང་། བདེན་གྲུབ་ཡིན་བསམ་པ་ལ་སོགས་པ་ཚང་མ་མཚན་མར་དཔྱོད་པ་དེ་མཚན་འཛིན་ཡིན་ཙང་། ཨ་ནི་དེའི་ཡུལ་ཡོད་མེད་གཉིས་ཀ་གཉིས་མིན་དང་བྲལ་བའི་ལྟ་བ་དེ་ངེས་པར་དུ་དགོས་ཞེས་གསུངས་པའི་དེ་ནི་ལྟ་བ་དེ་ཆོས་ཅན། ད་ཁྱེད་ལྟར་ན་རྒྱ་ནག་ཧྭ་ཤང་གི་ལྟ་བ་དང་གཅིག་པ་གཅིག་རྐྱང་ཡིན་པར་ཐལ། ཆོས་ཅན། ཁྱོད་མཐའ་བཞིའི་སྤྲོས་པ་མཐའ་དག་བཀག་པའི་ལྟ་བ་ཡིན་པའི་ཕྱིར་ཟེར་ཕྱིན་པ་རེད། འོ་འདི་གི་སོགས་ཁོངས་ནང་ཡོད་པའི་ཤེར་ཕྱིན་གྱི་མདོ་ལ་ཧ་ཅང་ཐལ་བ་ཕྱིན་པ་རེད། ད་དེ་ནི་སོགས་ཁོངས་ནང་ཡོད་པའི་སམ་བུ་ཊའི་རྒྱུད་ལ་དེ་ནི་ཧ་ཅང་ཐལ་བ་ཆགས་འགྲོ་གི་རེད། ཡང་དག་འབྱོར་པའི་རྒྱུད་ལས་ཀྱང་། སྟོང་པ་བསྒོམ་པར་མི་བྱ་སྟེ། སྟོང་མིན་བསྒོམ་པར་མི་བྱའོ། སྟོང་པ་མི་སྤོང་རྣལ་འབྱོར་པས། སྟོང་མིན་ཡོངས་སུ་མི་སྤང་ངོ་། སྟོང་དང་མི་སྟོང་བཟུང་བ་ལས། རྟོག་པ་ཉུང་མི་སྐྱེ་བར་འགྱུར། ཞེས་གསུངས་པ་ཡང་རྒྱ་ནག་གི་ལྟ་བ་ཉིད་དང་ཁྱད་པར་ཁྱད་མེད་འགྱུར་ཟེར་དུས། འདི་ག་ལ་ཆོས་ཅན་དང་ཐལ་བ་གཉིས་གསུངས་པ་རེད། རྟགས་ཁ་སྐང་ཁོ་རང་ཁས་ལེན་དེ་རེད། དེ་རེད། ད་ཁ་ཐུག་འགྲོ་ཤེ་ན་ཡང་དག་འབྱོར་པའི་རྒྱུད་ལས་ཀྱང་སྟེ། ཀྱེ་རྡོར་རྒྱུད་ལ། ཀྱེ་རྡོར་རྩ་རྒྱུད་དེ་ལ་འགྲེལ་པ་གཉིས་ཡོད་རེད། ཐུན་མོང་གི་འགྲེལ་པ་གཅིག་དང་། ཨ་ནི་ཐུན་མོང་མ་ཡིན་པའི་འགྲེལ་པ་གཉིས་ཡོད་རེད། བཤད་རྒྱུད་ཟེར་རེད། ད་བཤད་རྒྱུད་ཐུན་མོང་བ་ཟེར་དུས། དེ་ནས་བཤད་རྒྱུད་ཐུན་མོང་བ་དང་བཤད་རྒྱུད་ཐུན་མོང་མ་ཡིན་པ་གཉིས་ཡོད་རེད། དེ་ནས་དེ་སམ་བུ་ཊ་དེ་བཤད་རྒྱུད་ཐུན་མོང་བ་གཞུང་རེད། རྒྱུད་རེད། བྱས་ཙང་ཡང་དག་འབྱོར་པའི་རྒྱུད་ལས་ཀྱང་སྟེ། ཀྱེ་རྡོར་གྱི་བཤད་རྒྱུད་སམ་བུ་ཊ་ལས་ཟེར་བ་འདི་གསུངས། སམ་བུ་ཊའི་ནང་དུ། སྟོང་པ་བསྒོམ་པར་མི་བྱ་སྟེ་སྟེ། དེ་ནི་སྟོང་པའོ་སྙམ་དུ་བསམ་མི་རུང་། སྟོང་མིན་བསྒོམ་པར་མི་བྱའོ་སྟེ། བདེན་གྲུབ་ཏུ་བདེན་པར་གྲུབ་པའོ་སྙམ་དུ་བསམ་མི་རུང་། ག་རེ་རེད་ཟེར་ན། སྟོང་པ་མི་སྤོང་རྣལ་འབྱོར་པས་ཏེ། འདི་སྟོང་ཉིད་རེད་སྙམ་དུ་བསམ་བསྡད་པ་ན་དེ་འདྲའི་བསམ་མཁན་གྱི་སྒོམ་ཆེན་དེ་ཡིས། སྟོང་མིན་ཡོངས་སུ་མི་སྤང་ངོ་སྟེ། བདེན་གྲུབ་ཏུ་འཛིན་པ་སྤང་ཐུབ་ཀྱི་མ་རེད་ཟེར་བ་རེད། དེ་ནས་སྟོང་དང་མི་སྟོང་བཟུང་བ་ལ་སྟེ། འདི་སྟོང་པའོ་སྙམ་དུ་བསམ་པ་དང་། འདི་བདེན་གྲུབ་རེད་འདུག་སྙམ་དུ་བསམ་པ་དེ་འདྲ་བྱུང་ན། རྟོག་པ་ཉུང་མིན་ཏེ། གཉིས་ཀ་འཛིན་པ་དང་གཉིས་མེད་དུ་འཛིན་པའི་ཨ་ནི་འཛིན་པ་སྐྱེ་བར་གྱུར་པ་རེད། ད་སྐྱེས་སོང་ན་ཨ་ནི་འཁོར་བ་ན་བསྡད་ཀྱི་རེད་མ་གཏོགས་ཐམས་ཅད་མཁྱེན་པའི་གོ་འཕང་ལ་རྩ་ནས་འགྲོ་ཐུབ་ཀྱི་མ་རེད། བྱས་ཙང་ཡུལ་དེ་བཞི་པོ་མཐའ་གཅིག་ཏུ་བཀག་མཐའ་བཀག་པའི་ལྟ་བ་མཐའ་བཞི་སྤྲོས་བྲལ་ལ་དགོས་ཀྱི་རེད་གསུངས་པའི་ལྟ་བ་དེ་ཡང་ཨ་ནི་ཁྱེད་ལྟར་ན་རྒྱ་ནག་ཧྭ་ཤང་ལྟ་བ་ཉིད་ནི་ཁྱད་མེད་གྱུར་ཏེ། ཨ་ནི་རྒྱ་ནག་ཧྭ་ཤང་གི་ལྟ་བ་རང་ཆགས་འགྲོ་གི་རེད། རྒྱ་ནག་ཧྭ་ཤང་གི་ལྟ་བ་དང་གཅིག་པ་གཅིག་རྐྱང་ཆགས་འགྲོ་གི་རེད་ཟེར་བ་རེད། ད་ཁྱད་མེད་གྱུར་ཟེར་ན་རྒྱ་ནག་ཧྭ་ཤང་ལྟ་བ་རེད་པས་ཟེར་བ་རེད། ཨ་ནི་རྒྱ་ནག་ཧྭ་ཤང་ལྟ་བ་གཅིག་པ་གཅིག་རྐྱང་ཆགས་འགྲོ་གི་རེད་ཟེར་བ་རེད། ད་དེ་ནི་མཐའ་དཔྱོད་སྒྲིག་བྱས་པ་ཡིན་ན་ནི་ད་ལྟ་དེ། ཡང་དག་འབྱོར་པའི་རྒྱུད་ལས་ཀྱང་། སྟོང་དང་མི་སྟོང་མི་བྱ་སྟེ། སྟོང་པ་བསྒོམ་པར་མི་བྱ་སྟེ། སྟོང་མིན་བསྒོམ་པར་མི་བྱའོ། སྟོང་པ་མི་སྤང་རྣལ་འབྱོར་པས། སྟོང་མིན་ཡོངས་སུ་མི་སྤང་ངོ་། སྟོང་དང་མི་སྟོང་བཟུང་བ་ལ། རྟོག་པ་ཉུང་མིན་སྐྱེ་བར་འགྱུར། ཞེས་གསུངས་པ་ཡང་འདི་བར་དུ་ཆ་ཚང་ཆོས་ཅན་རེད། རྒྱ་ནག་ཧྭ་ཤང་ལྟ་བ་ཁྱད་མེད་གྱུར་ཟེར་ན་ཐལ་བ་རེད། རྟགས་ཁེངས་རྒྱུ་རེད། བྱས་ཙང་ཡང་དག་འབྱོར་པའི་རྒྱུད་ལས་ཀྱང་སྟེ། ཨ་ནི་ཀྱེ་རྡོ་རྗེ་རྩ་རྒྱུད་ལ། ཐུན་མོང་བའི་འགྲེལ་པའམ་བཤད་རྒྱུད་སམ་བུ་ཊ་དང་། ཐུན་མོང་མ་ཡིན་པའི་འགྲེལ་པའམ་བཤད་རྒྱུད་གུར་ཟེར་བ་གཉིས་ཡོད་པའི་ནང་ནས་དེ་ནི་བཤད་རྒྱུད་སམ་བུ་ཊའི་ནང་དུ། སྟོང་པ་བསྒོམ་པར་མི་བྱ་བ་སྟེ། སྟོང་པའོ་སྙམ་དུ་བསམ་མི་རུང་། སྟོང་མིན་བསྒོམ་པར་མི་བྱ་བ་སྟེ། བདེན་པར་གྲུབ་བོ་སྙམ་དུ་བསམ་མི་རུང་། འོ་ན་དེ་བསམ་མི་རུང་གང་ཡིན་ཟེར་ན། སྟོང་པ་མི་ཕུང་རྣལ་འབྱོར་པས་ཏེ། འདི་སྟོང་ཉིད་རེད་སྙམ་དུ་བསམ་བསྡད་པ་ཡིན་ན་བསམ་མཁན་གྱི་སྒོམ་ཆེན་དེ་ཡིས། སྟོང་མིན་ཡོངས་སུ་མི་སྤང་བ་སྟེ། བདེན་གྲུབ་ཏུ་འཛིན་པ་བཀག་ཐུབ་ཀྱི་མ་རེད་ཟེར་བ་རེད། དེ་ནི་སྟོང་དང་མི་སྟོང་བཟུང་བ་ལ་སྟེ། འདི་སྟོང་པའོ་སྙམ་དུ་བསམ་པ་དང་འདི་བདེན་པར་རེད་དོ་སྙམ་དུ་བསམ་བསྡད་པ་ཡིན་ན། རྟོག་པ་མྱོང་མིན་ཏེ། དེ་ནི་བདེན་བདེན་པའི་གཉིས་ཀ་འཛིན་པ་དང་བདེན་བདེན་པའི་གཉིས་ཀ་མ་ཡིན་པར་འཛིན་པའི་བསམ་བློ་དེ་སྐྱེ་བར་གྱུར་འགྲོ་རེད། སྐྱེ་སོང་ན་འཁོར་བ་ལ་བདེ་སྐྱིད་བསྡད་ཀྱི་རེད་མ་གཏོགས་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཀྱི་མ་རེད། ཨ་ནི་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་པ་ལ་མཐའ་གཅིག་ཏུ་དེ་ནི་འཛིན་པ་ཐམས་ཅད་བཀག་དགོས་རེད། འཛིན་པ་བཀག་པ་ལ་ཡུལ་བཀག་དགོས་རེད། བྱས་ཙང་ཡུལ་ཡོད་མེད་གཉིས་ཀ་གཉིས་མིན། བདེན་བདེན་མེད་གཉིས་ཀ་གཉིས་མིན། བཀག་པའི་ལྟ་བ་དགོས་ཀྱི་རེད་གསུངས་པ་དེའང་ཆོས་ཅན་ཟེར་བ་རེད། རྒྱ་ནག་དགེ་སློང་གི་ལྟ་བ་ཉིད་དང་ཁྱད་མེད་གྱུར་ཏེ། ཨ་ནི་རྒྱ་ནག་ཧྭ་ཤང་གི་ལྟ་བ་དང་གཅིག་པ་གཅིག་རྐྱང་ཡིན་པར་ཐལ། ཆོས་ཅན་དེ། མཐའ་བཞིའི་སྤྲོས་པ་མཐའ་དག་བཀག་པའི་ལྟ་བ་ཡིན་པའི་ཕྱིར་ཟེར་བ་འདི་བར་དུ་བྱས་པ་འདི་བར་དུ། དེ་ནས་ཏིང་འཛིན་རྒྱལ་པོ་སོགས་ལ་ཧ་ཅང་ཐལ་བ་ཟེར་བཤད་པ་རེད། ད་དེ་ནས་ས་བཅད་གསུམ་པ་དེ་སླེབས་ཀྱི་རེད། ས་བཅད་གསུམ་པ་དེ་བསྟན་བཅོས་ཆེན་པོ་རྣམས་ལ་ཧ་ཅང་ཐལ་བ། འདི་བསྟན་བཅོས་ཆེན་པོ་དེ་ལ་དེ་ནས་རྒྱུད་བླ་མ་དང་གཅིག་ཡོད་རེད། དེ་ནས་རྩ་བ་ཤེས་རབ་དང་གཉིས་ཡོད་རེད། དེ་ནས་ཁ་སོ་རེད། ཤམྦྷ་ལའི་རྒྱལ་པོ་རིགས་ལྡན་པདྨ་དཀར་པོས་བརྩམས་པའི་དུས་འཁོར་གྱི་འགྲེལ་ཆེན་ཡོད་རེད། བཞི་བྱས། དེ་ནས་འཕགས་པ་ལྷས་བརྩམས་པའི་ཡེ་ཤེས་སྙིང་པོ་ཀུན་ལས་བཏུས་པའི་རྩ་གཞུང་ཡོད་རེད། དེའི་བསྟན་བཅོས་བཞི་པོ་དེ་རྣམས་ཀྱི་ནང་དུ། དེ་ནི་མཐའ་བཞིའི་སྤྲོས་བྲལ་གྱི་ལྟ་བ་གསུངས་པར་འདི་ལྟ་བ་ཐམས་ཅད་ཧྭ་ཤང་གི་ལྟ་བ་ཆགས་འགྲོ་གི་རེད་གསུང་རྒྱུ་ཡིན་པ་ལ། བསྟན་བཅོས་ཆེན་པོ་རྣམས་ལ་ཧ་ཅང་ཐལ་བ་ཟེར་བ་རེད། ད་འདི་རེད། དེ་ད་བསྟན་བཅོས་ཆེན་པོ་རྣམས་ལ་ཧ་ཅང་ཐལ་བ་ཟེར་འདི་རེད། བསྟན་བཅོས་ཆེན་པོ་རྣམས་ལ་ཧ་ཅང་ཐལ་བ་ཟེར་དེར་ཐལ་བ་དངོས་བཤད་པ་དང་དེའི་ཉེས་སྤོང་གི་ལན་བཤད་པ་གཉིས་ཡོད་རེད། གཅིག་བྱས་ན་ང་ཚོ་ས་བཅད་དྲངས་དུས་དེའི་ཉེས་སྤོང་ཟེར་གོང་དུ་དྲངས་སོང་བ་དགག་པ་དངོས་ཟེར་ལ་གཉིས་ཕྱེ་བ་དེ་ཡིན་རེད་མི་འདུག་འདིའི་སྐབས་རེད་ཤག་གསུམ་པ་བསྟན་བཅོས་ཆེན་པོ་ཧ་ཅང་ཐལ་བ་ལ་ས་བཅད་གཉིས། ཧ་ཅང་ཐལ་བ་དངོས། དེའི་ཉེས་སྤོང་དགག་པ། ཉེས་སྤོང་དགག་པ་གཉིས། སྐྱོན་སྤོང་གི་ལན་དགག་པ་རེད། ད་ཧ་ཅང་ཐལ་བ་བཅས་བཏང་བ་རེད། ད་ལྟ་དེ། དེ་ལ་དེ་ནས་སྐྱོན་སྤོང་བྱས་པ་རེད། སྐྱོན་སྤོང་གི་ལན་དགག་པ་རེད། སྐྱོན་སྤོང་གི་ལན་དགག་པ། ཧ་ཅང་ཐལ་བ་དེ་ལ་སྐྱོན་སྤོང་བྱས་པ་རེད། སྐྱོན་སྤོང་དེ་ལ་ཡང་བསྐྱར་དགག་པ་རེད། དེ་བཤད་རྒྱུ་ཡིན་པ་ལ་དེའི་ཉེས་སྤོང་གི་ལན་དགག་པ་ཟེར་བ། ད་དང་པོ་དེ་ནས་བསྟན་བཅོས་ཆེན་པོ་རྣམས་ལ་དེ་ནས་བྱམས་པའི་གཞུང་ལ་ཧ་ཅང་ཐལ་བ། གཅིག་རྩ་བ་ཀླུ་སྒྲུབ་ཀྱི་གཞུང་ལ་ཧ་ཅང་ཐལ་བ། རིགས་ལྡན་པདྨ་དཀར་པོའི་གཞུང་ལ་ཧ་ཅང་ཐལ་བ། དེ་ནས་ཡེ་ཤེས་འཕགས་པ་ལྷའི་གཞུང་ལ་ཧ་ཅང་ཐལ་བ་ཟེར་དེ་འདྲའི་ཆགས་འགྲོ་བ་རེད། དེ་ན་དང་པོ་དེ་རེད། དང་པོ་དེ། ཁ་སང་མགོན་པོ་བྱམས་པའི་རྒྱུད་བླ་མར། འགོག་བདེན་ཡོད་དང་མེད་པ་དང་། གཉིས་དང་གཉིས་མིན་རྣམ་པ་བཞིར། བརྟག་པར་མི་ནུས་གསུངས་པ་དང་། ཧ་ཅང་ཐལ་བ་དང་པོ་རེད། ད་འདི་ཆ་ཚང་ཆོས་ཅན་རེད། ད་མགོན་པོ་བྱམས་པའི་རྒྱུད་བླ་མར་ཟེར་ན། མགོན་པོ་བྱམས་པའི་རྒྱུད་བླ་མ་དེ་རྗེ་བཙུན་བྱམས་པ་མགོན་རྒྱུད་བླ་མའི་ནང་དུ། འགོག་བདེན་ཏེ། ཆོས་ཀྱི་གནས་ལུགས་ནི་ཡོད། དེ་བརྟག་པར་མི་ནུས། རྣམ་པ་བཞིར་བརྟག་པར་མི་ནུས་ཟེར་དུས། ད་དེ་རེད་ག་སོ། བདེན་པར་བརྟག་པར་མི་ནུས། བདེན་མེད་དུ་བརྟག་པར་མི་ནུས། ད་ཡོད་པར་བརྟག་པར་མི་ནུས་ཟེར་ན་བདེན་པར་བརྟག་པར་མི་ནུས། མེད་པར་བརྟག་པར་མི་ནུས། བདེན་མེད་དུ་བརྟག་པར་མི་ནུས། གཉིས་ཀར་བརྟག་པར་མི་ནུས། གཉིས་མིན་དུ་བརྟག་པར་མི་ནུས་པ་ཡིན་དུས། དེ་ནི་གཉིས་མིན་ཟེར་ན་གཉིས་ཀ་མ་ཡིན་པར་བརྟག་པར་མི་ནུས་པ་ཡིན་དུས་རྣམ་པ་བཞིར་བརྟག་པར་མི་ནུས་གསུངས་པ་རེད། བྱས་ཙང་འགོག་བདེན་ཟེར་ན་ཆོས་ཀྱི་གནས་ལུགས་རེད། དོན་དམ་བདེན་པ་རེད། ད་འགོག་བདེན་ཏེ། དོན་དམ་བདེན་པ་ཆོས་ཀྱི་གནས་ལུགས་ནི། དེ་ནི་ཡོད་དང་མེད་དང་གཉིས་དང་གཉིས་མིན་རྣམ་པ་བཞིར་བརྟག་པར་མི་ནུས་ཏེ། དེ་ནི་བདེན་པར་ཡོད་པ་དང་བདེན་པར་མེད་པ་དང་། བདེན་བདེན་མེད་གཉིས་ཀ་དང་། བདེན་བདེན་མེད་གཉིས་ཀ་མ་ཡིན་པ་མ་ཡིན་པའི་སྤྲོས་པ་བཞི་བཀག་པའི་སྤྲོས་བྲལ་ཡིན་ཞེས་གསུངས་པ་དེ་ཨ་ནི་ཁྱེད་ལྟར་ན་ཧ་ཤང་གི་ལྟ་བ་ཆགས་འགྲོ་གི་རེད་ཟེར་བ་རེད། ད་དེ་མཐའ་དཔྱོད་འགྲིག་བཞག་པ་ཡིན་ན་མགོན་པོ་བྱམས་པའི་རྒྱུད་བླ་མར་ཏེ། མགོན་པོ་རྗེ་བཙུན་བྱམས་པ་མགོན་པོས་ཨ་ནི་རྒྱུད་བླ་མའི་ནང་དུ། འགོག་བདེན་ཡོད་དང་ འགོག་བདེན་ཡོད་དང་མེད་པ་དང་གཉིས་དང་གཉིས་མིན་རྣམ་པར་བརྟག་པར་མི་ནུས་ཏེ། དེ་ནི་གནས་ལུགས་དོན་དམ་བདེན་པ་དེ་ཡོད་མེད་གཉིས་ཀ་གཉིས་མིན་གང་དུའང་མ་གྲུབ་པ་ཡིན་ཅེས་གསུངས་པའི་ལྟ་བ་དེ་ཆོས་ཅན། ཁྱེད་ལྟར་ན་རྒྱ་ནག་ཧྭ་ཤང་དང་གཅིག་པ་གཅིག་རྐྱང་ལྟ་བ་ཡིན་པར་ཐལ། མཐའ་བཞིའི་སྤྲོས་པ་མཐའ་དག་དགག་པའི་ལྟ་བ་ཡིན་པའི་ཕྱིར་ཟེར་ཕྱིན་པ་རེད། ད་དེ་ནས་གཉིས་པ་དེ། དེ་ཀླུ་སྒྲུབ་ཀྱི་གཞུང་ལ་ཧ་ཅང་ཐལ་བ་ཆགས་འགྲོ་གི་རེད། ག་རེ་ཟེར་ན་ཀླུ་སྒྲུབ་ཀྱི་གཞུང་ནང་དུ་མཐའ་བཞི་སྤྲོས་བྲལ་གྱི་ལྟ་བ་གསུངས་འདུག་དེ་ཡང་རྒྱ་ནག་ཧྭ་ཤང་ལྟ་བ་ཆགས་འགྲོ་གི་རེད་ཞེས་པ་རེད། དབུ་མ་རྩ་བའི་བསྟན་བཅོས་ལས། སྟོང་ངོ་ཞེས་ཀྱང་མི་དཔྱོད་དེ། མི་སྟོང་ཞེས་ཀྱང་མི་དཔྱད་ཅིང་། གཉིས་དང་གཉིས་མིན་མི་དཔྱད་དེ། ཞེས་གསུངས་བར་དུ་ཧ་ཅང་ཐལ་བ་གཅིག་རེད། དབུ་མའི་རྩ་བའི་བསྟན་བཅོས་ལས་ཟེར་ཏེ། དབུ་མའི་རྩ་བ་བསྟན་བཅོས་ལས་ཏེ་ཀླུ་སྒྲུབ་ཀྱི་རྩ་བ་ཤེས་རབ་ཀྱི་ནང་དུ་ཟེར་བ་རེད། སྟོང་ངོ་ཞེས་ཀྱང་མི་དཔྱོད། སྟོང་པའོ་སྙམ་དུ་བསམ་མི་རུང་ཟེར་བ་རེད། དེ་ནས་མི་སྟོང་ཞེས་ཀྱང་མི་བྱ་ཞིང་ཟེར་ན་བདེན་པར་གྲུབ་པའོ་སྙམ་དུ་བསམ་མི་རུང་ཟེར་བ་རེད། གཉིས་དང་གཉིས་མིན་མི་དཔྱད་དེ། བདེན་བདེན་མེད་གཉིས་ཀ་རེད་འདུག་སྙམ་དུ་བསམ་མི་རུང་། དེ་ནས་བདེན་བདེན་མེད་གཉིས་ཀ་མ་ཡིན་པ། གཉིས་ཀ་མ་ཡིན་པ་ཡིན་སྙམ་དུ་བསམ་མི་རུང་ཟེར། བསམ་རུང་གི་མ་རེད་ཟེར། བསམ་མི་རུང་བར་ཨ་ནི་མཐའ་བཞིའི་སྤྲོས་པ་བཀག་པའི་གནས་ལུགས་སྤྲོས་བྲལ་དོན་དམ་བདེན་པ་དེ་སྤྲོས་བྲལ་དོན་དམ་བདེན་པ་ཡིན་ཅེས་གསུང་དགོས་ཀྱི་རེད། འདི་གསུངས་པ་ཡིན་དུས་དེ་འདྲའི་གི་གནས་ལུགས་དེ་ཁྱེད་ལྟར་ན་མཐའ་བཞི་ཧྭ་ཤང་ལྟ་བ་དང་གཅིག་པ་གཅིག་རྐྱང་ཆགས་འགྲོ་གི་འདུག་ཟེར་བ་རེད། ད་ཐལ་བ་བསྡུས་ན་འདི་ཐམས་ཅད་ཆོས་ཅན་རེད། དབུ་མ་རྩ་བའི་བསྟན་བཅོས་ལས། སྟོང་ངོ་ཞེས་ཀྱང་མི་དཔྱོད་དེ། མི་སྟོང་ཞེས་ཀྱང་མི་དཔྱད། གཉིས་དང་གཉིས་མིན་མི་དཔྱད་དེ། ཞེས་གསུངས་བར་དུ་ཆོས་ཅན་རེད། ཞེས་གསུངས་ཏེ། དེ་ནས་ཀླུ་སྒྲུབ་ཀྱི་རྩ་བ་ཤེས་རབ་ཀྱི་ནང་དུ། སྟོང་པ་ཡིན་སྙམ་དུ་བསམ་མི་རུང་། བདེན་པར་གྲུབ་པ་ཡིན་སྙམ་དུ་བསམ་མི་རུང་། བདེན་བདེན་མེད་གཉིས་ཀ་ཡིན་ལ་བསམ་མི་རུང་། བདེན་བདེན་མེད་གཉིས་ཀ་མ་ཡིན་པ། གཉིས་ཀ་མ་ཡིན་པ། དེ་ནི་ཡིན་སྙམ་དུ་བསམ་མི་རུང་། དེ་ལྟ་བུའི་མཐའ་བཞི་བཀག་པའི་སྤྲོས་བྲལ་ལྟ་བ་དགོས་ཞེས་གསུངས་པ་དེ་ཆོས་ཅན་ནི་ཟེར། ཨ་ནི་ཁྱེད་རང་ལྟར་ན་ཧྭ་ཤང་གི་ལྟ་བ་དང་གཅིག་པ་གཅིག་རྐྱང་ཡིན་པར་ཐལ། ཡུལ་མཐའ་བཞིའི་སྤྲོས་པ་མཐའ་དག་བཀག་པའི་ལྟ་བ་དེ་ཡིན་པའི་ཕྱིར་ཟེར་བ་རེད། ཐལ་བ་དང་པོ་རེད། ཡང་གཞན་ཡང་དེ་ཉིད་ལས་དང་སྐྱོན་གཞན་ཡང་དེ་ཉིད་ཟེར་རྩ་བ་ཤེས་རབ་དེ་རང་གི་ནང་དུ་འདི་གསུངས་པ་རེད་ཟེར། ཡང་ཐབས་ཁ་ཐུག་འགྲོ་ནས་བཅོམ་ལྡན་བཞུགས་དང་མྱ་ངན་འདས། འདས་པ་གཉིས་ལ་མཐའ་བཞི་ཡི། སྤྲོས་པ་བཀག་པར་མཛད་པ་དང་ཟེར་ན་ཐལ་བ་རེད། དེ་ནི་བཅོམ་ལྡན་བཞུགས་དང་མཐའ་བཞི་ཡི། བཅོམ་ལྡན་བཞུགས་དང་བཅོམ་ལྡན་བཞུགས་མཐའ་བཞིའི་སྤྲོས་པ་བཀག་པར་མཛད་པ་དང་། བཅོམ་ལྡན་མྱ་ངན་ལས་འདས་པ་གཉིས་ལ། གཉིས་ཟེར་ན་ད་ཁོ་བཞུགས་པ་དང་མྱ་ངན་འདས་པ་གཉིས་ལ་ཟེར་བ་དང་། ང་ཚོ་ཁ་གཏོར་ན། སྟེང་གི་ས་བཅད་ཆུ་ལྟ་བུ་དང་འོག་ལ་སྦྱར། བཅོམ་ལྡན་བཞུགས་དང་བཅོམ་ལྡན་མྱ་ངན་ལས་འདས་པ། དེ་ནས་མཐའ་ཡི་ས་བཅད་མེ་ལྟ་བུ་དེ་སྒང་ལ་ཡང་སྦྱར་ནས། བཅོམ་ལྡན་བཞུགས་པ་མཐའ་བཞིའི་སྤྲོས་པ་བཀག་པར་མཛད་པ་དང་། བཅོམ་ལྡན་མྱ་ངན་ལས་འདས་ལ་མཐའ་བཞིའི་སྤྲོས་པ་བཀག་པར་མཛད་པ་ཟེར་བ་རེད། ད་དང་པོ་བཅོམ་ལྡན་བཞུགས་ལ། བཅོམ་ལྡན་བཞུགས་ལ་མཐའ་བཞི་ཡི་སྤྲོས་པ་བཀག་པར་མཛད་པ་སྟེ། བཅོམ་ལྡན་འདས་ཞལ་བཞུགས་པའི་སྐབས་ཡིན་ན་ཡང་གནས་ལུགས་ལ་ཡོད་མེད་གཉིས་ཀ་གཉིས་མིན་གྱི་སྤྲོས་པ་དང་བྲལ་བ་རེད་ཅེས་གསུངས་པ་དང་། བཅོམ་ལྡན་མྱ་ངན་འདས་པ་ལ་མཐའ་བཞིའི་སྤྲོས་པ་བཀག་པར་མཛད་པ་སྟེ། བཅོམ་ལྡན་འདས་དགོངས་པ་རྫོགས་པ་ཡིན་ན་ཡང་གནས་ལུགས་ལ་ཡོད་མེད་གཉིས་ཀ་གཉིས་མིན་གྱི་མཐའ་བཞིའི་སྤྲོས་པ་དང་བྲལ་བ་རེད་ཟེར་བའི་གནས་ལུགས་གསུངས་པ་དེ། ཨ་ནི་ཁྱེད་ལྟར་ན་ཧྭ་ཤང་གི་ལྟ་བ་དང་གཅིག་པ་གཅིག་རྐྱང་ཆགས་འགྲོ་གི་རེད་ཞེས་པ་རེད། ད་ང་ཚོ་དེ་མཐའ་དཔྱོད་འགྲེལ་བཤད་པ་ཡིན་ན། གཞན་ཡང་འདི་ཉིད་ལས་བཅོམ་ལྡན་བཞུགས་དང་མྱ་ངན་ལས་འདས་པ་གཉིས་ལ་མཐའ་བཞིའི་སྤྲོས་པ་བཀག་པར་མཛད་པ་དང་སྟེ། ཆ་ཚང་ཆོས་ཅན་ཏེ། དེ་ནས་རྩ་ཤེའི་ནང་དུ་བཅོམ་ལྡན་འདས་ཞལ་བཞུགས་ན་ཡང་གནས་ལུགས་ལ་ཡོད་མེད་མཐའ་བཞིའི་སྤྲོས་པ་དང་བྲལ་བ་ཡིན་གསུངས་པ་དང་། བཅོམ་ལྡན་འདས་དགོངས་པ་རྫོགས་ན་ཡང་གནས་ལུགས་དོན་དམ་བདེན་པ་ལ་ཡོད་མེད་གཉིས་ཀ་གཉིས་མིན་གྱི་མཐའ་བཞིའི་སྤྲོས་པ་དང་བྲལ་བ་ཡིན་གསུངས་པའི་གནས་ལུགས་བསྟན་པ་དེ་ཆོས་ཅན། ད་ཁྱེད་ལྟར་ན་རྒྱ་ནག་ཧྭ་ཤང་གི་ལྟ་བ་དང་གཅིག་པ་གཅིག་རྐྱང་ཡིན་པར་ཐལ། ཡུལ་མཐའ་བཞིའི་སྤྲོས་པ་མཐའ་དག་བཀག་པའི་ལྟ་བ་དེ་ཡིན་པའི་ཕྱིར་ཕྱིན་པ་རེད། ད་ཀླུ་སྒྲུབ་ཀྱི་གཞུང་ལ་ཧ་ཅང་ཐལ་བ་ཕྱིན་པ་རེད། ད་དེ་ནི་འདི་བར་མ། དེ་ནས་ཤམྦྷ་ལའི་རྒྱལ་པོ་རིགས་ལྡན་པདྨ་དཀར་པོའི་དུས་འཁོར་གྱི་འགྲེལ་ཆེན་གཞུང་ལ་ཧ་ཅང་ཐལ་བ་བཤད་པ་རེད། འཕགས་པ་ལྷ་གིས་མཛད་པའི་ཡེ་ཤེས་སྙིང་པོ་ཀུན་ལས་བཏུས་པ་ལ་ཧ་ཅང་ཐལ་བ་ཆགས་པ་རེད། འདི་ཆགས་པ་རེད། ཨ་ནི་རིགས་ལྡན་པདྨ་དཀར་པོ་དང་འཕགས་པ་ལྷ་ཡིས་འདི་སྐད་དུ་ཟེར་དུས། དེ་རེད། ཡོད་མིན་མེད་མིན་ཡོད་མེད་མིན། གཉིས་ཀའི་བདག་ཉིད་ཀྱང་མིན་པ། མཐའ་བཞི་བྲལ་ལུགས་དབུ་མ་པ། མཁས་པ་རྣམས་ཀྱི་དེ་ཁོ་ན་ཟེར་ཏེ། དུས་འཁོར་གྱི་འགྲེལ་པའི་ནང་ལ་གསུངས་པ་རེད་ལ། དེ་ནས་ག་ཚང་འཕགས་པ་ལྷ་གི་ཡེ་ཤེས་སྙིང་པོ་ཀུན་ལས་བཏུས་པ་ལ་ཡང་གསུངས་པ་རེད། དེ་གཅིག་པ་རེད། གསུང་ཡ་གཅིག་པ་ཅིག་གཉིས་ཀ་ལ་ཧ་ཅང་ཐལ་བ་ཆགས་འགྲོ་རེད། བྱས་ཙང་ཁ་ཐུག་རིགས་ལྡན་པདྨ་དཀར་ཤམ་བྷ་ལ་རྒྱལ་པོ་རིགས་ལྡན་པདྨ་དཀར་པོས་མཛད་པའི་དུས་འཁོར་གྱི་འགྲེལ་ཆེན་དང་། དེ་ནས་འཕགས་པ་ལྷ་ཡིས་མཛད་པའི་ཡེ་ཤེས་སྙིང་པོ་ཀུན་ལས་བཏུས་པའི་གཞུང་ནང་དུ་ཨ་ནི་འོག་ནས་འབྱུང་བ་འདི་སྐད་དུ་གསུངས་པ་རེད་ཟེར་བ་རེད། ག་རེ་ཟེར་ན། ཡོད་མིན་ཟེར་ན། དེ་ནས། ཡོད་མིན་ཟེར་ན་མཐའ་དང་པོ་བདེན་པ་དེ་བཀག་པ་རེད་ཟེར། མེད་མིན་ཟེར་ན་མཐའ་གཉིས་པ་བདེན་མེད་དེ་བཀག་པ་རེད་ཟེར། ཡོད་མེད་མིན་ཟེར་ན་བདེན་བདེན་མེད་གཉིས་ཀ་ཡིན་པ་དང་མཐའ་གསུམ་པ་བཀག་པ་རེད་ཟེར། གཉིས་ཀའི་བདག་ཉིད་ཀྱང་མིན་པ་སྟེ། དེ་ནས་མཐའ་བཞི་པ་བདེན་བདེན་མེད་གཉིས་ཀ་མ་ཡིན་པ་དེའང་བཀག་དགོས་ཀྱི་རེད་ཟེར། དེ་འདྲས་བཀག་ནས། མཐའ་བཞི་ལས་གྲོལ་བའི་ལྟ་བ་ཅིག་བྱུང་ན། དེ་འདྲ་དེ་དབུ་མ་པའི་མཁས་པ་རྣམས་ཀྱིས་རྟོགས་པར་བྱེད་པའི་དེ་ཁོ་ན་གནས་ལུགས་མཐར་ཐུག་ཡིན་གསུངས་པ་རེད། ཨ་ནི་གསུངས་པ་དེའང་ཁྱེད་ལྟར་བ་ཡིན་ན། རྒྱ་ནག་གི་ལྟ་བ་དང་ཁྱད་མེད་འགྱུར་ཟེར་ན། རྒྱ་ནག་གི་ལྟ་བ་དང་གཅིག་པ་གཅིག་རྐྱང་ཆགས་འགྲོ་གི་རེད་ཟེར་བ་རེད། ད་འདི་རེད། ད་ང་ཚོ་ཐལ་འགྱུར་འདི་བཤད་པ་ཡིན་ན། རིགས་ལྡན་པདྨ་དཀར་པོ་དང་འཕགས་པ་ལྷ་ཡིས་འདི་སྐད་དུ། ཡོད་མིན་མེད་མིན་ཡོད་མིན་མིན། གཉིས་ཀའི་བདག་མེད་ཀྱང་མིན་པ། མཐའ་བཞི་བྲལ་ལུགས་དབུ་མ་པ། མཁས་པ་རྣམས་ཀྱིས་དེ་ཁོ་ན། ཞེས་གསུངས་པ་ཡང་བར་དུ་ཆོས་ཅན། རྒྱ་ནག་གི་དགེ་སློང་ལྟ་བ་གཉིས་དང་ཁྱད་མེད་འགྱུར་ཟེར་ན་ཐལ་བ་རྟགས་ཀྱི་ཁ་སྐོང་རྒྱུ་རེད། བྱས་ཙང་རིགས་ལྡན་པདྨ་དཀར་པོ་དང་སྟེ། ཤམ་བྷ་ལ་རྒྱལ་པོའི་རིགས་ལྡན་པདྨ་དཀར་པོས་མཛད་པའི་དུས་འཁོར་གྱི་འགྲེལ་ཆེན་དང་གཅིག་བྱས། འཕགས་པ་ལྷ་ཡིས་འདི་སྐད་དུ་སྟེ། ཀླུ་སྒྲུབ་ཀྱི་ཐུགས་སྲས། འཕགས་པ་ལྷ་ཡིས་བརྩམས་པའི་ཡེ་ཤེས་སྙིང་པོ་ཀུན་ལས་བཏུས་པའི་གཞུང་གི་ནང་དུ། ཨ་ནི། ཡོད་མིན་མེད་མིན་ཡོད་མིན་མིན། གཉིས་ཀའི་བདག་མེད་ཀྱང་མིན་པ་སྟེ། དེ་ནི་ཡུལ་མཐའ་བཞིའི་སྤྲོས་པ་དེ་བཀག་པ་རེད། བཀག་པའི་མཐའ་བཞི་ལས་གྲོལ་བའི་མཐའ་བཞི་གི་སྤྲོས་པ་བཀག་ཚར་བའི་དེ་ནི་ལྟ་བ་དེ། དབུ་མ་པའི་མཁས་པ་རྣམས་ཀྱིས་རྟོགས་པར་བྱ་བའི་དེ་ཁོ་ན་ཉིད་གནས་ལུགས་མཐར་ཐུག་ཡིན། དེ་འདྲའི་ལྟ་བ་མཐར་ཐུག་ཡིན་ཞེས་གསུངས་པ་དེའང་ཆོས་ཅན་ཟེར། རྒྱ་ནག་ལྟ་བ་གཉིས་དང་ཁྱད་མེད་འགྱུར་ཏེ། རྒྱ་ནག་གི་ལྟ་བ་དང་གཅིག་པ་གཅིག་རྐྱང་ཡིན་པར་ཐལ། དེ་ནས་མཐའ་བཞིའི་སྤྲོས་པ་བཀག་པའི་ལྟ་བ་ཡིན་པའི་ཕྱིར་བར་དུ་ཕྱིན་པ་རེད། འོ་ད་འདིའི་བར་དུ་དེ་ནས་ག་སོ་རེད། གསུམ་པ་བསྟན་བཅོས་ཆེན་པོ་རྣམས་ལ་ཧ་ཅང་ཐལ་བ་ཟེར་དེ་ལ་ཧ་ཅང་ཐལ་བ་བཞི་ཕྱིན་པ་རེད། འདི་བཏང་ཙང་ད་དེ་ནས་གཉིས་པ་དེའི་ཉེས་སྤོང་གི་ལན་དགག་པ་རེད། ད་གཉིས་པ་དེའི་ཉེས་སྤོང་གི་ལན་དགག་པ་ལ་གཉིས་ཡོད་རེད། ཡོད་མིན་མེད་མིན་བདེན་གཉིས་ལ་ཕྱེ་ན་ཁས་བླངས་འགལ། དེ་ནི་ཡོད་མེད་སོགས་བཞི་པོ་ཆོས་ཅན་ལ་འདོད་ན་གཞུང་དང་འགལ་བ་ཟེར་དགོས་རེད། འདི་ནི་ག་རེ། ཡོད་མིན་མེད་མིན་བདེན་གཉིས་ལ་ཕྱེ་ན་ཁས་བླངས་འགལ་བ་ཟེར་དུས། དེ་ནས་དོན་དམ་དུ་ཡོད་པ་འདི་ག་སོ་རེད། རིགས་ལྡན་པདྨ་དཀར་པོའི་གསུང་དང་འཕགས་པ་ལྷའི་གསུང་གི་དོན་དག་འདྲ་པོ་དེ། དོན་དམ་དུ་ཡོད་པ་མིན། ཀུན་རྫོབ་ཏུ་མེད་པ་མིན་ཞེས་བདེན་གཉིས་ལ་ཕྱེ་ན། བདེན་གཉིས་ལ་སྦྱར་ནས་ཕྱེ་ན། དེ་ནས་ཁས་བླངས་འགལ་ཡོང་དགོས་རེད། ག་རེ་ཟེར་ན། ཚིག་རྐང་དེ་གི་དང་པོ་གཉིས་དེ་ཡོད་མིན་མེད་མིན་ལ་འགྲེལ་བ་བརྒྱབ་ན་ཡང་། གསུམ་པ་དང་བཞི་པ་གཉིས་འཁྲུག་འགྲོ་དགོས་རེད། རང་གི་ཁས་བླངས་དང་འགལ་བའི་སྐྱོན་ཡོང་དགོས་རེད་ཟེར་དགོས་རེད། དེ་ཚུར་ལོག་ཡོང་དགོས་རེད། ཡང་ག་ས་ཡོད་མེད་སོགས་བཞི་པོ་ཆོས་ཅན་ལ་འདོད་ན་ཟེར་ན། དེ་ནས་ཡོད་མེད་གཉིས་ཀ་གཉིས་མིན་ཆོས་ཅན་ལ་བཞག་ནས། དེའི་སྟེང་དུ་བདེན་པ་བཀག་པ་ཡིན་ན་ནི། དེ་ནི་དེ་ག་སོ་རེད། དབུ་མའི་གཞུང་དང་འགལ་འགྲོ་གི་འདུག་ཟེར་བཤད་རྒྱུ་ཡིན་པ་ལ། ཡོད་མེད་སོགས་བཞི་པོ་ཆོས་ཅན་ལ་འདོད་ན་གཞུང་དང་འགལ་བ་ཞེས་པ་རེད། ད་ལྟ་ང་ཚོ་སྐབས་ཐོག་འཁོད་དེ། ཡོད་མིན་མེད་མིན་བདེན་གཉིས་ལ་ཕྱེ་ན་ཁས་བླངས་དང་འགལ་བ་ཟེར་ཏེ། དེ་ནས་དེ་རེད། ད་དེ་ཤེས་པ་འདི་ཤེས་པ་དང་པོ་ནི་ཟེར་བ་རེད། དེ་ལ་འདོད་པ་བརྗོད་པ་དང་དེ་དགག་པ་གཉིས་ཡོད་པའི་ནང་ནས་དང་པོ་འདོད་པ་བརྗོད་པ་རེད། འདོད་པ་བརྗོད་པ་རེད་ད། དེ་ལ་ཡོད་མིན་མེད་མིན་དོན་ཟེར། དེ་ལ་ཟེར་ན། དེའི་ནང་ནས་གོང་དུ་དེ་ནི་བྱམས་པའི་ལུང་དྲངས་པ་རེད། ད་ག་ནང་བཞིན་དེ་ནི་ཀླུ་སྒྲུབ་ཀྱི་ལུང་དྲངས་པ་རེད། ད་ག་ནང་བཞིན་རིགས་ལྡན་པདྨ་དཀར་པོའི་ལུང་དྲངས་པ་རེད། ད་ག་ནང་བཞིན་འཕགས་པ་ལྷའི་ལུང་དྲངས་པ་རེད། ལུང་དྲངས་པ་དེའི་ནང་ནས་ཨ་ནི་རིགས་ལྡན་པདྨ་དཀར་པོ་དང་འཕགས་པ་ལྷ་ཡིས་གསུངས་པའི་ཡོད་མིན་མེད་མིན་ཡོད་མེད་མིན་ལ་སོགས་པའི་དོན་དག་དེ་འདི་རེད་ཟེར་བ་རེད། ག་རེ་ཟེར་ན། ཀུན་རྫོབ་དོན་དམ་ལ་དགོངས་པས་ཏེ། ཀུན་རྫོབ་ཏུ་མེད་པ་མིན། དོན་དམ་དུ་ཡོད་པ་མ་ཡིན། དེ་ནས་ཀུན་རྫོབ་ཏུ་མེད་པ་མ་ཡིན་པ། དོན་དམ་དུ་ཡོད་པ་མ་ཡིན། ཡོད་པ་མ་ཡིན་པ། དེ་གཉིས་ཀ་མ་དེ་ད་འདི་རེད། ཀུན་རྫོབ་ཏུ་མེད་པ་མ་ཡིན། དོན་དམ་དུ་ཡོད་པ་མ་ཡིན་ཞེས་པ་རེད། ཨ་ནི་དེ་གཉིས་ཀ་མ་ཡིན་པ། དེ་ནས་ཀུན་རྫོབ་ཏུ་མེད་པ་མ་ཡིན་པ། དོན་དམ་དུ་ཡོད་པ་མ་ཡིན་པ། དེ་གཉིས་ཀ་མ་ཡིན་པ། དེ་ནས་དོན་དམ་ཀུན་རྫོབ་ཏུ་མེད་པ་མ་ཡིན་པ། དོན་དུ་ཡོད་པ་མ་ཡིན་པ། དེ་གཉིས་ཀ་མ་ཡིན་པ་མ་ཡིན་པ་ལ་དགོངས་ནས་གསུངས་པ་ཡིན་ཙང་ངེད་ལ་གནོད་པ་མེད་ཟེར་ན། རིགས་ལྡན་པདྨ་དཀར་པོས་མཛད་པའི་ལུང་དང་འཕགས་པ་ལྷས་མཛད་པའི་ལུང་དེས་ཨ་ནི་ང་ཚོ་ལ་སྐྱོན་གང་ཡང་མེད་ཅེས་གསུངས་ན་ཟེར་བ་རེད། འདིའི་བར་དུ་ཨ་ནི་ཁས་བླངས་ག་ཚོད་དེ་རིགས་ཉེས་སྤོང་བཤད་པ་རེད། སྐྱོན་མེད་པའི་ཉེས་སྤོང་བཤད་པ་རེད། ད་གཉིས་པ་དེ་དགག་པ་ནི། དེ་ལ་ཧ་ཅང་ཐལ་བ་ཆགས་འགྲོ་གི་རེད་ཟེར་བ་རེད། ད་གཉིས་པ་དེ་དགག་པ་ནི། འོ་ན་སྣང་བའི་ཆོས་རྣམས་ཀུན། ཀུན་རྫོབ་ཡོད་དང་དོན་དམ་དུ་མེད་པ་གཉིས་ཀ་མཐར་འགྱུར་ཏེ། གཉིས་ཀ་གཉིས་མིན་མིན་པའི་ཕྱིར། རྣམ་གསུམ་ཁས་བླངས་དྲན་པར་གྱིས་ཟེར་བ་རེད། སྣང་བའི། འོ་ན་ད་ཧ་གོ་སོང་། ཁྱེད་རང་གི་ཉེས་སྤོང་དུ་ཧ་གོ་སོང་ཟེར་བ་རེད། གཞན་འོ་ན་སྣང་བའི་དངོས་པོ་ཀུན་ཟེར་མཐོང་བཞིན་པའི་ཀ་བ་བུམ་པ་ལ་སོགས་པ་དེ་ཚོ་ཚང་མ་དོན་དམ་དུ། དེ་ནས་དོན་དམ་དུ་ཡོད་པ་མ་ཡིན་པ། ཀུན་རྫོབ་ཏུ་མེད་པ་མ་ཡིན་པ། གཉིས་ཀར་གཉིས་ཀ་ཡིན་པ་ཆགས་འགྲོ་གི་འདུག་ཟེར་བ་རེད། ག་རེ་ཟེར་ན། དེ་ནས་དོན་དམ་དུ་ཡོད་པ་མ་ཡིན་པ། ཀུན་རྫོབ་ཏུ་མེད་པ་མ་ཡིན་པ། གཉིས་ཀ་མ་ཡིན་པ་མ་ཡིན་པ་ཡིན་པར་ཁྱེད་རང་གིས་ཁས་བླངས་སོང་ཟེར་བ་རེད། ཁས་བླངས་སོང་། བྱས་ཙང་ཁས་བླངས་པ་ཡིན་དུས་དེ་ནི་ཧ་ཅང་ཐལ་བ་དེ་འགྲོ་གི་རེད་ཟེར་བ་རེད། དེ་རྣམ་གསུམ་ཁས་བླངས་ཀྱི་རྣམ་གསུམ་ཁས་བླངས་དྲན་པར་གྱིས་ཟེར་ན། རྟགས་ཁྱབ་པ་དེ་ནི་དམ་བཅའ་ལ་ཚད་མས་ཞུགས་པ་ལ་སོགས་པ་ཐམས་ཅད་ཁྱེད་རང་གིས་ཁས་བླངས་ཚར་བ་རེད། དེ་འཁོར་གསུམ་འགྲོ་གི་རེད་ཅེས་པ་རེད། ད་ང་ཚོ་འདི་ལ་ཐལ་བ་བསྒྲིགས་ན། འོ་ན་སྣང་བའི་དངོས་པོ་ཀུན་ཟེར་ན་ཆོས་ཅན། དོན་དམ་ཡོད་དང་ཀུན་རྫོབ་ཏུ་མེད་པ་གཉིས་ཀ་མཐར་འགྱུར་ཏེ་ཟེར་ན་ཐལ་བ། གཉིས་ཀ་མ་ཡིན་པ་མིན་པའི་ཕྱིར་ཟེར། རྟགས་རྣམ་གསུམ་ཁས་བླངས་དྲན་པའི་ཕྱིར་ཟེར་ན་འཁོར་གསུམ་རེད་ཞེས་པའི་དོན་དག་རེད། འོ་ན་སྣང་བའི་དངོས་པོ་ཀུན་ཏེ། འོ་ན་མཐོང་བཞིན་པའི་བུམ་པ་དང་ཀ་བ་ལ་སོགས་པ་ཐམས་ཅད་ཆོས་ཅན། དོན་དམ་དུ་ཡོད་དང་ཀུན་རྫོབ་ཏུ་མེད་པ་གཉིས་ཀ་མཐར་འགྱུར་ཏེ། དེ་ནས་དོན་དམ་དུ་བདེན་པར་ཡོད་པ་དང་ཀུན་རྫོབ་ཏུ་བདེན་པར་མེད་པ་གཉིས་ཀ་ཡིན་པར་ཐལ་ཟེར་བ་རེད། ག་རེ་ཟེར། གཉིས་ཀ་མིན་པ་མིན་པའི་ཕྱིར་ཏེ། དོན་དམ་དུ་བདེན་པར་ཡོད་པ་དང་དོན་དམ་དུ་བདེན་པར་མེད་པ་གཉིས་ཀ་མ་ཡིན་པ་དེ་མ་ཡིན་པར་ཁྱེད་རང་ཁས་བླངས་པའི་ཕྱིར་ཟེར་བ། རྣམ་གསུམ་ཁས་བླངས་དྲན་པར་གྱིས་ཏེ། དེ་ནས་རྟགས་འབྲུ་གནོན་གྱི་སྟེང་དུ། ཡེ་ཤེས་སྙིང་པོ་ཀུན་ལས་བཏུས་པ་དང་པདྨ་དཀར་པོའི་གཞུང་གི་འབྲུ་གནོན་གྱི་སྟེང་དུ་ཁས་བླངས། ཁྱབ་པ་དགག་པ་གཉིས་པའི་རྣལ་མ་གོ་བའི་སྟེང་དུ་སོང་བ། ད་འདོད་ཟེར་བ་ཡིན་ན་དེ་ནས་དམ་བཅའ་ལ་ཚད་མས་བསལ་བ་ཞུགས་ཡོང་དུས་འཁོར་གསུམ་ཚང་འགྲོ་གི་རེད་ཞེས་པ་རེད། ལགས་སོ།